བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་བརྙན་ཐུང་འདིའི་བརྒྱུད་ནས་ཅིག་ཁ་ཤས་ཞུ་འདོད་བྱུང་སོང་། ད་དུས་ཚོད་རིང་པོ་བཏང་མ་དགོས་པའི་ཐོག་ནས་ད་ཁ་ངས་དེ་རིང་ཞུ་དགོས་དེ་ཁ་སང་ཁ་ཉིན་བར་ངས་ད་བརྙན་ཐུང་མང་པོ་ཅིག་ངས་བཟོས་པ་ཡིན། བཟོས་ནས་མང་པོ་ཅིག་གིས་དོ་སྣང་གནང་བྱས་དེ་འདྲ་བྱས་ད་ང་ལ་ཡ་འབྲེལ་བ་བྱེད་མཁན་དེ་འདྲ་མང་པོ་ཡོང་འདུག་ད་ངས་དེ་རིང་འདིར་ཡང་བསྐྱར་བཅར་ནས་ཞུ་དགོས་ཡ་དེ་ཁ་སང་གི་ད་མ་འཕྲོས་ནས་མ་ད་ག་ད་མི་ཚོ་གི་ཉམས་པ་སླར་གསོ་ཟེར་གི་འདུག་བ། དེ་ཉམས་པ་སླར་གསོ་རེད་མི་འདུག་ངན་པ་སླར་གསོ་ཟེར་དེ་རེད་ཤག་དེ་འདྲས་ཀྱི་ད་སྤྱོད་ངན་ཆགས་ནས་བསམ་ངན་ཆགས་ནས་ངན་པ་སླར་གསོ་བྱས་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་ཡ་གི་ལས་ཀ་བྱེད་ཀྱི་འདུག་བ། གང་ལྟར་ངས་རྟག་པར་ཞུ་བསྡད་དེ་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཅིག་ད་མི་ལོ་མང་པོའི་རིང་ག་ལ་སྐུ་ལས་བསྐྱོན་ནས་ཟེར་ན་མི་འདུག་དངོས་གནས་ལོ་70་དོན་ན་ཅིག་ལ་སྐུ་ལས་བསྐྱོན་ནས་ད་རྒྱ་གར་ནང་ལ་དངོས་གནས་ལོ་400་མ་ཟིན་ཅིག་གི་ད་ལོ་རྒྱུས་ཡོད་བསྡད་པའི་གི་དེ་འདྲས་ཀྱི་ད་བོད་མི་སྒྲིག་འཛུགས། བཙུགས་ནས་ང་རང་ཚོ་དངོས་གནས་ཅིག་བོད་ཀྱི་བདེན་དོན་རྩོད་ཡ་ཆེད་དུ་ཨ་ནི་རྦད་དེ་མི་ཉམས་བོད་ཀྱི་ག་ཚོད་ད་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཨ་ནི་རྦད་རིག་གཞུང་སྲུང་སྐྱོབ་བོད་མིའི་རྩ་དོན་ལ་དཔེ་ཕན་པའི་གི་ད་ལས་ཀ་དེ་འདྲའི་གི་ཕྱག་ལས་གནང་ཡ་གི་སྡིངས་ཆ་གལ་ཆེན་པོ་ཞིག་བསྐྲུན་ཡོད་རེད། དེ་འདྲའི་ཅིག་ལ་ཡ་ད་2011་ལ་ཡ་བློ་བཟང་སེང་གེ་གི་ད། དངོས་གནས་དྲང་གནས་ཁས་ལེན་དམ་བཅའ། གཅིག་དཔེ་དཀོན་མཆོག་དཔང་བཙུགས་བྱས་ནས་པའི་2011་ལ་ཡ་རྒྱལ་བ་རིན་པོ་ཆེ་གི་མདུན་ལ་ཡ་ད་དམངས་གཙོ་གསོལ་རས་གནང་བའི་དམངས་གཙོ་དེ་ཡང་དག་པ་བ་དེ་ལམ་ལ་བསྐྱོད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་གིས་ད་བོད་མིའི་སྒྲིག་འཛུགས་ལ་ཡ་དམངས་གཙོ་གསོལ་རས་གནང་བའི་གི་དེ་ནི་པའི་ཁྲིམས་ཞིབ་ཁང་ལ་ཡ་མཉམ་དུ་ལ་པ་ལས་ཀ་བྱེད་ཀྱི་ཡིན་ཁྲིམས་སྲུང་གི་ཡིན་བྱས་བྱས་ཁོ་རང་གིས་ད་ཁས་ལེན་བྱས་ཡོད་རེད། དེ་འདྲས་ཀྱི་ད་ཁས་ལེན་བྱས་པའི་གི་ཉེར་ལེན་ལ་ད་ལོ་10འི་ནང་ལ་དངོས་གནས་ང་ཚོ་ག་རེ་བྱུང་ཡོད་རེད། ད་འགྲོ་ག་ལ་ག་དེ་ང་ཚོ་ག་རེ་ཆགས་ཡོད་རེད། ད་དང་པོ་ང་དེ་འདི་ཞུ་གི་ཡིན། ད་ད་ལྟའི་གི་ངན་པ་སླར་གསོ་ཚོ་གི་སྐད་མང་པོ་རྒྱག་བསྡད་ཀྱི་འདུག་ཕྱོགས་ག་ས་ག་ནས་སྐད་རྒྱག་གི་འདུག་པ། དེ་འདྲའི་ཞིག་གི་སྐད་རྒྱབ་མཁན་དེ་གི་མི་དེ་གི་དེ་ལ་ད་ངས་དཔང་རྟགས་བྱེད་པར་མ་ལྟོས་ཡ་ཡིན། ད་ལྟའི་གི་ངན་པ་སླར་གསོ་ཟེར་དེ་གི་འབྱུང་ཁུངས་རྩ་བ་དེ། རྙོག་དྲ་བསླང་ཡ་དེ། བའི་རྙོག་དྲ་ཡོང་ཁུངས་དེ། ད་ད་ལྟའི་གི། བློ་བཟང་སེང་གེ། འགོ་ཁྲིད་པའི་བཀའ་ཤག་དེ་ཡིན་ཞེས་ངས་འདི་ཞུ་གི་ཡོད། ད་འདི་ལས་ད་དམ་དོན་འདི་གསན་རོགས་གནང་རོགས། གསུམ་གྱི་ཐོག་ནས། དེ་ནས་ཁྲིམས་དཔོན་གྱི་ཁྲིམས་དཔོན་ཆེན་མོ་དང་དེ་ག་ནང་བཞིན་གྱི་ཁྲིམས་ཞིབ་པ་གཞན་གཉིས་ཀྱི་འོས་གཞི་དེ་དེ་རིང་ང་ཚོ་ད་རེས་མི་འགྲོ་ག་རེ་ཟེར་དགོས་རེད། ཚོགས་གྲུབ་བྱེད་དུས་དེ་ནས་ཐབས་ཤེས་བྱས་ཡིན་ཏེ་ཨ་ནི་རག་ཐུབ་མ་སོང་། དེ་ནས་དུས་ཚོད་བཅར་བྱས་ན་ཡང་ད་ལྟ་ནད་དེ་རྐྱེན་པས་དེ་རག་ཐུང་ཐུང་རེད། དེ་འདྲའི་རྒྱུ་མཚན་དུ་ནི་ཨ་ནི་རག་ཐུབ་མ་སོང་། དེ་བྱེད་དུས་ཨ་ནི་ཁ་སང་ལྔ་པའི་གི་ད་ལྟ་ཟླ་10འི་ཉིན་མོར་ང་ཚོ་ཚོགས་ཆུང་གི་ལས་བསྡོམས་སྙན་ཞུ་དེ་དེ་ནས་ད་ལྟ་འདི་ནམ་རྒྱུན་ནང་བཞིན་བྱས་ནས་ང་ཚོ་འབྲེལ་ཡོད་ཨ་ནི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་དེ་ནས་ཡར་ཕུལ་ཡོད། ཤེས་སོང་ཨ། ད་འདི་གསལ་པོ་བྱུང་སོང་ཨ། ད་སྤྱི་ཟླ་ལྔ་པའི་གི་ཚེས་ཞག་ལ་བློ་བཟང་སེང་གེ་གིས་ད་གང་ལྟར། ཁྲིམས་ཞིབ་པ་རག་གི་མེད་པ། མི་འགྲོ་རག་གི་མི་འདུག་ཟེར་ནས་ཡི་གེ་ཕུལ་བ་དེ་ཁོ་རང་ཡི་གེ་ལག་པ་ལ་སླེབས་ཡོད་རེད། ད་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ལ་ཡང་སྙན་སེང་ཞུས་ཡོད་རེད་ཞུས་ཡོད་མ་རེད། མཆན་བཀོད་སྙན་ཞུ་ཕུལ་ཡོད་རེད་ཕུལ་ཡོད་མ་རེད། ད་ཁོ་རང་དེ་རྒྱལ་བ་རིན་པོ་ཆེ་གི་ལག་པ་གཡས་པ་ཡིན་ཞུ་གི་ཡིན་ཟེར་གོ་རེད་པ། རེད་པ། ད་རྒྱལ་བ་རིན་པོ་ཆེ་གི་དཔེ་གང་ལྟར་དོན་དག་ཡིན་འཛམ་བུ་གླིང་ཕྱི་རྒྱལ་ག་ས་ག་ལ་དཔེ་སྤྱི་དངུལ་འགྲོ་སོང་བཏང་ནས་ག་ས་ག་ལ་འགྲོ་ཡ་དེ་བོད་དོན་དོན་དག་འགྲོ་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གི་རྒྱུགས་ཟེར་གི་ཟེར་གྱི་ཁོ་དེ་འདྲས་གི་ད་ལག་པ་ཕྱིས་བྱས་ང་ད་དཔེ་ད་བ་ན་ཞིག་རྒྱུགས་སོང་ཨ། ག་ས་ག་ལ་འཁྱམས་སོང་ཨ། གྲུབ་འབྲས་ཅི་ཡང་ཐོན་མེད་པ་ཞུ་འཁྱམས་སོང་ཨ། ད་འདི་སྐབས་དེ་དུས་ཀྱི་འདི་འདྲའི་གི་ད་སྤྱི་ཟླ་ལྔ་པའི་གི་ཚེས་ཞག་ལ་ཡ་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ལ་མཆན་བཀོད་སྙན་ཞུ་ཕུལ་ཡོད་རེད་ཕུལ་ཡོད་མ་རེད་ཞུས་ཡོད་རེད་ཞུས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་མཁྱེན་གྱི་ཡོད་རེད་མཁྱེན་གྱི་ཡོད་མ་རེད། དེ་གི་དེ་གཅིག་དེ་གནས་ཚུལ་གཅིག་དེ་རེད་ད། རེད་བ། ད་དེ་ནི་སྐབས་དེ་དུས་གང་ལ་ཁྲིམས་ཞིབ་པ་ཁྲིམས་ཞིབ་རྣམས་མི་འགྲོ་རག་གི་མེད་རག་གི་མ་རེད་བ། ད་མ་གཞི་དཔེ་ད། དུས་གཅིག་ལ་འཕོ་འགྱུར་བཏང་ཆོག་གི་མེད་ན་ཡང་དུས་གཅིག་ལ་འཕོ་འགྱུར་བཏང་། ཨ་ནི་ཡིག་ཆ་ཨང་39་ཡིན་ན་ཅིག་བཞག་པའི་ཡི་གེ་འདི་གའི་ཚང་མ་ལ་བེད་ད་བཙན་པོའི་དབང་ཡོད་བྱས་ནས་ཀུན་སློང་ངན་པ་འཁྱེར་ནས་གང་ལྟར་སྲིད་སྐྱོང་དང་བློ་བཟང་སེང་གེ་བློ་བཟང་སེང་གེ་དང་གང་ལྟར་འདི་པད་མ་འབྱུང་གནས་ཨ་ཅཱརྱ་རིན་པོ་ཆེ་ཁོ་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་འདི་གའི་ཁ་འདོད་འདོད་སྤྱི་འཐུས་ཚང་མ་ནས་ཁ་མཐུན་བྱས་བྱས་གང་ལྟར་ཁྲིམས་ཞིབ་པ་སྤེལ་བ་རེད་བ། དུས་གཅིག་ལ་འཕོ་འགྱུར་བཏང་བ་བྱུང་ན་བཏང་བ་རེད་བ། ག་ཅན་བཏང་བ་རེད། བློ་བཟང་སེང་གེ་ཁོ་རང་མགོ་ལ་ཡ་ཁ་མཆུ་ཨང་20་པ་ཅིག་ཉེས་རྟགས་དཔེ་ལ་གསལ་པོ་རེད། ཁ་བསྡད་མ་ཐུབ་པ་བྱས་བྱས་རེད་བ། གཅིག་འདི་རེད། གཉིས་པ་དེ་ལ་ཟླ་སྒྲོན་ཤེར་གླིང་དང་བཀའ་དྲུང་ཡིག་ཚང་གི་གཅིག་བཀའ་དྲུང་གཅིག་ད་དཔེ་དེ་འོས་ཆོས་ཚང་གི་མེད་ན་ཡང་བཀའ་བློན་ལ་དམིགས་བསལ་གྱི་ད་ཁོ་རང་གི་ད་དགོས་མཁོ་གི་ཆེད་དུ་ཡར་བསྐོས། འདི་ཁུངས་འཁྱོལ་ཡོད་མ་རེད། ཆ་རྐྱེན་ཚང་གི་ཡོད་མ་རེད་མི་དེ་ག་དེ། ཟླ་སྒྲོན་ཤེར་གླིང་གི་ལོ་ལ་མ་བི་བཤད་པ་རེད། ཕ་ཆོས་མི་དེ་ག་རེ་ཆ་ད་ཚང་གི་ཡོད་མ་རེད། ངས་ཧ་གོ་མ་ཡག་པོ་བྱེད་རོགས། ད་པད་མ་འབྱུང་གནས་ཀྱི། ཁོ་རང་ཁྲིམས་ཞིབ་པ་ཁོ་རང་ད་ཟླ་སྒྲོན་ཤེར་གླིང་དང་འདི་གའི་དེ་མ་སླེབས་ཡ་ད་ཁོ་རང་གི་དེ་ཁ་སྐྱེངས་པོ་བྱུང་ནས་ཁོ་རང་གི་དེ་ནོར་འཁྲུལ་བཀབ་ཡ་ཆེད་དུ། གྲོས་ཚོགས་ཚུགས་དགོས་ཡ་ལ་ཚུགས་མ་ཚུགས་པ་བྱས་ཡ་ཁོ་རང་གི་ནོར་འཁྲུལ་བཀབ་ཡ་ག་ད་ངས་དེ་གནས་ཚུལ་དེ་ངས་ཞུས་ཚར་ཡིན། པད་མ་འབྱུང་གནས་དང་ཁོ་རང་ཚོས་ཁ་མཐུན་བྱས་ནས་ཆོས་བརྒྱུད་སྤྱི་འཐུས་འདུས་སྡོད་ཞུ་དེ་གྲོས་ཚོགས་ཚུགས་མ་དགོས་ཡ་མ་དགོས་ཡ་རྒྱུ་མཚན་དེ་ཕྱི་ཟླ་དགུ་པའི་ནང་ལ་ཧ་གོ་ཡོད་བ། བློ་བཟང་སེང་གེ་གི་མགོ་རྙོག་མང་པོ་ཅིག་བཙལ་ཡ་འདི་བཀབ་ཡ་གི་ཆེད་དུ་ད་ཁོ་ཚོ་གི། གྲོས་ཚོགས་ཚུགས་ཡོད་མ་རེད། འདི་ཚུགས་མ་སོང་ཟེར་ནས་ཁྲིམས་ཞིབ་ཁང་གིས་ཁྲིམས་འགལ་བྱས་སོང་ཟེར་ནས་སུ་མོ་ལ་བཏང་ཡོད་ག་ལ། འདི་ནག་ཉེས་ཀྱི་འདི་ད་ཁ་སྐྱེངས་པོ་ཆགས་ཙང་། ད་ཁྲིམས་ཞིབ་པ་དུས་ཅི་ལ་འཕོ་འགྱུར་བཏང་མ་ཆོག་ན་ཡང་བཏང་པ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་འདི་པ་འདུག་བྱས་ཀྱི་ད། སྐྱོན་བརྗོད་གནང་ཡོང་དུས་སྒང་ལ། ད་ཁོ་རང་ཚོ་ཧ་ར་ཞིག་ལས་ནས་ཨ་ནི། ཤུ་ཤུ་ཞིག་ལ་དགོངས་པ་ཞུ་དགོས་བྱུང་སོང་ཨ། གཅིག་དེ་རེད། ད་དང་པོ་འདི་གསན་དང་རེད་བ། དང་པོ་ངས་ད་དང་པོ་འདི་ཅིག་བཏང་བཞག་ན། ད་དེ་ནས་བཅའ་ཁྲིམས་ནང་ལ་ག་རེ་བཀོད་འདུག་ཟེར་ན། ད་དེ་དོན་ཚན་1་ནང་ལ། བཀའ་ཤག་གི་ལས་ཡུན་ལོ་ལྔ་རེད་ཟེར་དུས་སྒང་ལ་སྤྱི་ཟླ་5་པའི་ཚེས་26་ཉིན་མོ་ད་ལྟའི་བཀའ་ཤག་གི་ལས་ཡུན་ཚར་འགྲོ་གི་རེད། ཡང་དོན་ཚན་གཞན་དག་ཅིག་ནང་ག་རེ་བཀོད་འདུག་ཟེར་ན། སྲིད་སྐྱོང་གསར་པ་གི་དམ་བཅའ་མ་ཕུལ་བར་དུ། རྙིང་པ་རང་འཇགས་གནས་དགོས་རེད་ལབ་ཤག་ཐ་སྙད་དེ་རྙིང་པ་རེད། ད་དེ་སྲིད་སྐྱོང་གཅིག་པོ་ཟེར་གྱི་ཡོད་དང་བཀའ་ཤག་མཉམ་དུ་ཟེར་གྱི་ཡོད་པ་དེ། ད་ཚང་མ་བཏང་མི་འོང་ཟེར་བ། ད་གསན་སོང་ཨ། གང་ལྟར་ག་ཚོད་ངས་ཞུ་ཡ་ནང་བཞིན་བྱས་དེ་རིང་ངས་དཔང་རྟགས་བྱས་པ་སྟོན་གྱི་ཡོད། གང་ལྟར་སྲིད་སྐྱོང་ཁོ་རང་གིས་སྤྱི་ཟླ་5་པའི་ནང་ལ་ཁྲིམས་ཞིབ་པ་འགྲོ་མཁན་མི་མ་རག་པ་ཡིན་ན་ཡང་འདི། གྲོས་ཚོགས་མཉམ་དུ་སྐད་ཆ་བཤད་ནས་ད་ཁྲིམས་ཞིབ་པ་གསར་པ་ཡ་བདམས་ཡ་བཙུགས་ཡ་ཆགས་ཐག་ཐག་བཟོ་ཡ་ཁྱོན་བྱས་ཡོད་མ་རེད། མ་བྱས་ནས་འཆར་གཞི་དེ་ག་རེད། ཀུན་སློང་དེ་ག་རེད། དང་པོ་འཆར་གཞི་དེ་མ་རེད། ད་གཉིས་པ་དེ་ལ་སྲིད་སྐྱོང་ཁོ་རང་རང་འཇགས་བསྡད་ཡ་གི་སྤེན་པ་ག་དེ་ག་ས། བློ་བཟང་སེང་གེ་ཁོ་རང་རང་འཇགས་སྲིད་སྐྱོང་ལ་བསྡད་ཡ་གི་རྩིས་བརྒྱབ་འདུག་བ། ཀུན་སློང་དེ་ཆགས་འདུག་བ། དེ་ཆགས་ནས་ཕྱི་ཟླ་5་པའི་གི་ཏ་རིག་ཚེས་ཞག་ལ་ཧ་གོ་གི་ཡོད་རེད་དེ། ཁྱོན་ནས་གྲོས་ཚོགས་མཉམ་དུ་སྐད་ཆ་མ་བཤད་ནས་ཁ་བཙུམ་བསྡད་ཀྱི་ཧ་མ་གོ་ཚོད་བསྡད་ཤག་རེད་བ། མི་མང་ལ་ལབ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་ཞུས་ཡོད་མ་རེད་ད། གང་ལྟར་ཁོ་རང་རང་འཇགས་རྐུབ་བཀྱག་སྒང་བསྡད་ཡ་གི་རྩིས་བརྒྱབ་རེད་བ། འོ་སྐད་ཆ་འདི་རེད་ད། ད་མགོ་ལོག་བཙལ་ཡ་གི་རྩལ་འདི་ནས་སླེབས་ཀྱི་འདུག་བ། འོ་འདི་རེད། ད་དང་པོ་འདི་ནས་མ་ཞིག་གཟིགས་ཨ། ང་ཚོ་དགོས་ཡ་དེ་ག་རེ་རེད་ཟེར་ན། སྤྱི་ཟླ་6་པའི་ཚེས་1་ལ་སྲིད་སྐྱོང་གསར་པ་དང་བཀའ་ཤག་གསར་པ། གྲོས་ཚོགས་གསར་པ། ཁྲིམས་ཞིབ་ཚོགས་གསར་པ། ཁྲིམས་ཞིབ་པ་རྒན་པ་དང་ཁྲིམས་ཞིབ་པ་གཞན་གཉིས་ཆ་ཚང་ཡོད་པ་བྱུང་བ་ཡིན་ན་གནས་ཚུལ་ཡག་ཤོས་དེ་ཚང་མ་ལ་དགོས་ཡ་འདི་རེད། དེ་སོང་ཙང་ད་རྣམ་པ་ཚོ་གི་དགོངས་ཚུལ་གསུང་དགོས་ཆ་ཚང་གསུང་གྲུབ་སོང་། དེ་སོང་ཙང་ད་གླེང་སློང་མ་གནང་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། ཨ་ནི་དེ་ནས་ཨ་ནི་གསར་ཁང་དང་གསར་འགོད་པ་ཚོ་ལ་ཡིན་པ་ཡིན་ནའི་ཡང་ད་འདིའི་ཐོག་ནས་གླེང་སློང་མ་གནང་རོགས་གནང་། གསར་ཁང་ང་ཚོ་སྐད་གྲགས་ཆེ་རུ་འགྲོ་གི་རེད། གསར་འགོད་པ་ཡིན་ནའི་འདི་ཁོ་ན་ག་ཚོད་མང་པོ་བཤད་པ་ཡིན་ནའི་ང་མིང་དེ་ཚོ་ཆགས་ཀྱི་རེད། དེ་འདྲའི་མ་དགོངས་པའི་ཐོག་ནས་ཤེས་པ་རྩ་དོན་བསམ། ད་གསལ་སོང་ཨ། བཀའ་མོལ་གནང་སྟངས་ག་འདྲ་འདུག་ད་མིང་བཟོ་ཡ་སོ་སོ། སོ་སོ་ག་དུས་ཡིན་ན་ལས་ཀ་ག་རེ་བྱས་ན་སྤྱི་པའི་མི་ཞིག་གི་མིང་ཞིག་བཟོ་ཡ་བསམ་བཏང་བསྡད་ཀྱི་འདུག་བ། སྲིད་སྐྱོང་ཁོ་རང་བློ་སེང་གེ་ཁོ་རང་། སོ་སོ་སྒེར་གྱི་མིང་བཟོ་ད་མི་ཚང་མ་དེ་འདྲ་རེད་བསམ་གྱི་བསྡད་ཀྱི་སྐད་བཤད་ཡོང་གི་འདུག་བ། ད་ཁོས་གི་ད་ག་ད་དེ་དུས་སྐད་དེ་འདྲ་བཤད་ཡོད་རེད། ད་གཉིས་པ་དེ་གསན་རོགས་གནང་རེད་བ། གཙོ་བོ་ཁྲིམས་ཞིབ་པ་ཆེ། གཙོ་བོ་ཁྲིམས་ཞིབ་པ་ཆེ་དང་དམ་བཅའ་ཕུལ་ཡས་ཀྱི་ལམ་ལུགས་འདི་གཏན་འབེབས་གནང་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཤག་འདི་གནང་ཐུབ་པ་ཡིན་ན་ཕྱི་ཟླ་5་པའི་ཚེས་26་ཉིན་མོ་སྲིད་སྐྱོང་གསར་པ་དམ་བཅའ་ཕུལ་ཡ་དང་། དེ་ནས་ཕྱི་ཟླ་6་པའི་ཚེས་1་ཉིན་མོ་ཁྲིམས་ཞིབ་པ་ཆེ་དང་གཞན་གཉིས་ད་གཙོ་བོ་ཚེས་1་ལ་གྲོས་ཚོགས་གསར་པ་ཕེབས་པའི་སྐབས་ལ་ཚོགས་གཙོ་ཚོགས་གཞོན་བདམས་ཡ་ཡོད་མ་རེད། གང་ཟེར་ཚོགས་གཙོ་ཚོགས་གཞོན་ལ་དམ་བཅའ་ཕུལ་ས་ཡོད་མ་རེད། ཚོགས་གཙོ་ཚོགས་གཞོན་དམ་བཅའ་ཕུལ་ཡ་མ་བྱུང་པ་ཡིན་ན་ཨ་ནི་སྤྱི་འཐུས་འདེམས་ཐོན་ཡོད་ཤག་སྤྱི་འཐུས་ཚོ་དམ་བཅའ་ཕུལ་ཡ་ཡོད་མ་ ད་དོན་དག་ཡང་སྙིང་འདི་དེ་རིང་ངས་འདི་དེ་གི་སྟོན་དགོས་ཡ་རྒྱུ་མཚན་འདི་ཁོ་རང་གིས་བཤད་པའི་སྐད་ཆ་འདི་ངས་དེ་རིང་མ་ད་ཁ་ཚ་ནས་ང་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་བ། ད་ད་ལྟའི་གི་ངན་པ་སླར་གསོ་ཟེར་མི་དེ་གི་ད། ངས་ཟེར་གི་འདུག་བ། ངན་པ་སླར་གསོ་ཟེར་མཁན་དེ་གི་གཅིག་ཉམས་པ་སླར་གསོ་ཡིན་ཟེར་བཤད། ཉམས་པ་སླར་གསོ་རེད་མི་འདུག་ཉམས་པ་ག་ཉམས་པའི་ཉམས་ཆག་བཟོ་མཁན་འདི་ད་ལྟ་བློ་བཟང་སེང་གེ་ཁོ་རང་རེད་འདུག་བ། རེད་བ། ད་དེ་འདྲའི་གི་ཉམས་པ་སླར་གསོ་བྱེད་མཁན་མི་ཟེར་མཁན་དེ་གི་ཚོ་ངན་པ་སླར་གསོ་རེད་ཤག་བློ་བཟང་སེང་གེ་གིས་ད་ལྟ་གི་སྒྲིག་འཛུགས་གཏོར་བཤིག་བཏང་བཞག་པ་འདི་ཡང་བསྐྱར་གཏོར་ཡག་གི་རྩིས་རྒྱག་གི་འདུག་བ། ད་ལྟ་ཁྱེད་རང་ཚོ་བྱེད་སྟངས་འདི། ད་བློ་སེང་གེ་གིས་ཁོ་རང་གི་རང་འཇགས་བསྡད་ཡག་གི་རྩིས་བརྒྱབ་ནས་ད་ཁོ་རང་ཕྱིན་འདུག་བ། ས་ཁོ་རང་དཔེ་བྲེལ་བ་ཅན་ཕྱིན་སོང་བ། བྲེལ་བ་འགྲོ་མཁན་ཁོ་རང་རེད་འདུག་བ། རེད་འདུག་བ། ད་བསམ་བློ་ཞིག་བཏང་དང་ང་ཚོ་མི་མང་ཚོ། བྱ་དགའ་སྤྲད་འོས་པ་ཅིག་འདུག་གས། གཟེངས་རྟགས་སྤྲད་ཡག་གི་མི་ཅིག་རེད་འདུག་གས། སྤྲད་ས་གི་མི་ཅིག་རེད་འདུག་གས། 2011་ལོ་ལ་རྒྱལ་བ་རིན་པོ་ཆེ་གི་མདུན་ནས་དངོས་གནས་དྲང་གནས་ད་རྦད་ཁས་ལེན་དམ་བཅའ་རོ་འདྲ་བོ་ཅིག་ཞུས་ནས་དམ་འབུལ་ཞུས་ནས་དཔེ་སྲུང་མ་དམར་ནག་གཉིས་དཔང་དུ་བཙུགས་ནས་གཙུག་ལག་ཁང་གི་མདུན་ཐང་སྟེང་མདུན་དེ་རེད་ད། དེ་འདྲའི་གི་མདུན་གཅིག་ནས་ད་རྦད་དེ་དམ་འབུལ་ཞུས་ནས། ད་2021་ལོ་ལ་ག་རེ་བྱས་སོང་། ཕྱི་ཟླ་5་པའི་ཟླ་མཇུག་ལ་ཡ། ཆ་ཚང་གཏོར་བཤིག་རོ་རོ་བཏང་ཅིག་ཚད་མེད་བཏང་ནས་ད་ཕྱིན་སོང་ཨ། འོ་ངས་འདི་ཞུ་བར་ད། དེ་ཕྱིན་པས་མ་ཚད་པའི་ད་དུང་འདི་མ་འགྲོ་གོང་ལས་ཁོ་རང་ད་འདོད་རང་འཇགས་མུ་མཐུད་ནས་བསྡད་ཡག་གི་རྩིས་བརྒྱབ་སོང་ཨ། འདི་གི་ཚང་མ་གཏོར་ནས། རེད་བ། ད་ངས་རྟག་པར་ཞུ་ཡ་དེ་རེད། པད་མ་འབྱུང་གནས་ཁོ་རང་སྲིད་སྐྱོང་གི་ད་མགོ་སྐོར་བཏང་ནས་ཐད་ནས་ཟེར་ཡ་མི་འདུག་གང་ལྟར་མངའ་རིས་འདི་གི་བེད་སྤྱོད་བཏང་ནས། པད་མ་འབྱུང་གནས་ཨ་ཅག་རེ་ཞིག་པོ་ཚོ་ཁྲིམས་ཞིབ་ཁང་ནང་ལ་ཡ་རྐུབ་བཀྱག་སྒང་ལ་བཞག་ཡག་གི་རྩིས་བརྒྱབ། དེ་འདྲས་ཀྱི་ད་ལྐོག་རྔན་ཞིག་སྤྲད། འདི་འཆར་གཞི་ཞིག་བཏིང་། མདོ་སྟོད་སྤྱི་འཐུས་ཚོ་གི་དངོས་གནས་ལོ་10འི་ནང་ལ་ཡ་ཅིག་ད་ལས་ཀ་བྱེད་དགོས་ཡ། འཛིན་སྐྱོང་བཀའ་ཤག་དམ་འཛིན་གནང་ཡག་གི་འཛིན་སྐྱོང་བཀའ་ཤག་ལ་ཡ་ད་ག་ཚོད་རེད་སྟངས་འཛིན་གནང་ཡག་གི་ཚབ་ལ་འདི་རྐུབ་ལ་སྦྱར་ནས་ད་ག་འདྲ་བྱས་བྱས་ད་གྲུབ་འབྲས་ད་ལྟ་ཐོན་སོང་ཨ། ད་ག་རེ་བྱས་སོང་། སོ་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 རྐང་པའི་སྒང་ལ་རྡོ་གཞུས་ནས་ད་ཡར་ལངས་ཡ་མེད་པ་བཟོས་སོང་ཨ། ད་ཡོང་ན་ཡོང་ན་ཡོང་ས་མི་འདུག་བ། སོ་སོ་བཟོས་པའི་ལས་ཀ་རེད་བ། ད་འདི་གི་འདི། ད་ད་དུས་ཀྱི་ཁྱེད་རང་ཚོ་སྐུ་ཚབ་མི་ངན་འདི་གི་ཡར་བླངས་བྱས་ད་སྤྱི་ཚོགས་ནང་ལ་ཡ་ད་ག་ད་རྐང་བཙུགས་ནས་ད་ཁྲིམས་ཞིབ་པ་ཡར་ཕུད་ཡ་དཔོན་ཞིབ་པ་ཕུད་ཡ་མེད་ནུས་མེད་བཏང་ཡ་བོད་མིའི་སྒྲིག་འཛུགས་ཀྱི་དཔེ་ད་སྒྲོམ་གཞི་ཁོ་རང་དཔེ་ད་ག་ད་ནུས་མེད་བཏང་ཡ་གི་རྩིས་རྒྱག་གི་འདུག་བ། ད་ད་མི་ངན་འདི་གི་རེད་བ། བྱས་ཙང་ངས་ད་ལྟ་སྐད་རྒྱབ་དགོས་རྒྱུ་མཚན་འདི་རེད། འདི་བྱེད་མཁན་གྱི་གཏེར་དཔོན་འདི་གི་ཡོངས་རྫོགས་འདི་བློ་བཟང་སེང་གེ་ཁོ་རང་རེད་འདུག་བ། གསལ་པོ་བྱས་འདུག་བློ་སེང་གེ་འདི་རྒྱབ་འདུག་ད་པད་མ་འབྱུང་གནས་ཁོ་ཡིན་ཁོ་རང་ཚོ་རེད་འདུག་བ། རྒྱུན་ལས་འདི་གི་དེ་སྐབས་16་གི་རྒྱུན་ལས་འདི་གི་དེ་རེད་འདུག་བ། ད་ནི་ད་སྐབས་16་རྒྱུན་ལས་རང་ཅག་ཡང་སླེབས་17་ནང་སླེབས་ཡོང་དགོས་ར་མི་འདི་གི་དེ། ད་ལྟ་ཁོ་ཚོ་གི་འཆར་གཞི་འདི་ག་རེ་རེད། ད་མི་ངན་འདི་གི་བླངས་བྱས་ཉམས་པ་སླར་གསོ་ན་ངན་པ་སླར་གསོ་བྱས་བྱས་བཏང་ཡོང་བྱས་ད། བྱས་ཉམས་པ་སླར་གསོ་བྱེད་མཁན་མི་འདི་གི་དེ་གི་ངན་པ་སླར་གསོ་བྱས་བྱས་བཏང་ཡོང་བྱས་ད་ག་ད་དོན་དག་ཡང་སྙིང་འདི་ཁོ་ཚོ་ཡར་ལམ་ཁ་ཡར་ཡོང་ཡ་གི་ལམ་ཁ་བཤང་གི་ཡོད་རེད་བ། དམ་འབུལ་ཞུ་ས་མེད་པ་དེ་སོ་སོ་བཟོས་ཚར་རེད། རྐང་པ་སྒང་ལ་ཐོ་བ་གཞུས་ཚར་རེད། རེད་བ། བྱས་ཙང་ད་ག་ད་ད་ངས་ཞུ་དགོས་ཡ་གི་གཙོ་བོ་འདྲ་བོ་དེ་ད་གནད་འགག་དེ་ད་ལྟ་ངས་བརྙན་ཐུང་སྟོན་ཡ་དེ་དང་། བློ་བཟང་སེང་གེ་གིས་ག་ད་2011་ལ་ཡང་དངོས་གནས་དམ་བཅའ་རོགས་འདྲ་བོ་ཅིག་ཞུས་ནས་རྒྱལ་བ་རིན་པོ་ཆེ་ལ་ཁས་ལེན་དེ་འདྲ་ཅིག་ཞུས་ནས་ད་འགྲོ་ག་ལ་ག་དེ་ཚང་མ་གཏོར་བཤིག་བཏང་ནས་སྦོ་ལུག་བཅུག་ནས་ད་ཉམས་ཆག་བཟོས་བྱས་ད་ག་ད་ཕྱིན་སོང་ཨ། ད་ག་ཚོད་ངས་ཞུ་བསྡད་ཡ་དེ་རེད། ངན་པ་སླར་གསོ་བྱེད་མཁན་གྱི་མི་ངན་དེ་དག་གིས་ད་ཁྱེད་རང་ཚོ་དངོས་གནས་དྲང་གནས་ཉམས་པ་སླར་གསོ་བྱེད་ད་ཉམས་བསྡད་ཡ་གི་ཉམས་བཅུག་མཁན་དེ་གཏོར་བཤིག་བཏང་མཁན་མི་དེ་གས་དེ་ལ་ཁྱེད་རང་ཚོ་ངོ་རྒོལ་བྱེད་དགོས་རེད་མ་གཏོགས་ཅིག་གི་ད་ལྟའི་གི་དངོས་གནས་བོད་མི་སྒྲིག་འཛུགས་ཀྱི་དངོས་གནས་ཅིག་ད་ལས་བྱེད་རྒན་པ་ལས་ཟུར་དངོས་གནས་ཅིག་ཁྲིམས་ཞིབ་པ་ཟུར་པ་དངོས་གནས་ཅིག་དྲུང་ཆེ་ཟུར་པ་ཟེར་ན་མི་འདུག་བཀའ་བློན་ཟུར་པ་ཟེར་ན་མི་འདུག་དངོས་གནས་ཅིག་ད་དེ་གས་དེ་དཔེ་དེ་གཞོན་ནུ་དབུ་རྒྱུན་ཟུར་པ་མི་དེ་གས་དེ་གི་དངོས་གནས་དྲང་གནས་ད། དཀའ་ལས་ཞུ་ལོ་མང་རིང་ལ་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུས་ནས་དངོས་གནས་པའི་བསྡད་བྱས་ལས་ཀ་ཡང་དག་པ་བྱེད་རྒྱུ་མི་འདུག་ད་ནོར་བ་ནོར་བ་ལ་ཧ་གོ་ནས་ཁྲིམས་ཞིབ་པ་ལ་ཡང་བསྐྱར་ཕེབས་རོགས་གྱིས་ཟེར་ནས་ཡར་ཞུས་ཡོད་རེད། རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ནོར་འཁྲུལ་བཏོན་པ་རེད། བཏོན་པ་འདི་ལ་ད་གང་ལྟར་པད་མ་འབྱུང་གནས་ཁོ་རང་དགོངས་པ་ཞུས་སོང་ཨ། སྤྱི་འཐུས་ཀྱི་དགོངས་པ་ཞུས་སོང་ཨ། ད་འདི་གའི་དེ་ལ་མི་མང་མང་པོ་ཅིག་གིས་90%་ལྷག་ཅིག་གིས་ད་གང་ལྟར་འདི་ལ་ཡང་ཁྲིམས་ཞིབ་པ་རྣམ་པ་ཚོ་རང་འཇགས་ཡར་ཕེབས་རོགས་ཞེས་ཞུས་ནས་དེའི་ཉེར་ལེན་ལ་བརྟེན་ནས་ད་ད་ལྟ་སྲིད་སྐྱོང་གསར་པ་བདམས་ཐུབ་པ་རེད། རྒྱལ་བ་རིན་པོ་ཆེ་སྲིད་སྐྱོང་གིས་ད་དམ་འབུལ་སྐབས་ལ་མར་ཕེབས་བྱས་ཨ་ནི་བཀའ་སློབ་ག་རེ་གནང་སོང་། རེད་བ། དེ་དུས་སྲིད་སྐྱོང་བློ་བཟང་སེང་གེ་གིས་ག་རེ་བྱས་སོང་། ཚིག་གཅིག་ཁ་གྲག་མ་སོང་ཨ། གདོང་ཡང་ལྟ་མིག་ཡང་ལྟ་ཐུབ་མི་འདུག་ཨ། ད་ཁོ་རང་མ་ཕེབས་ཞེས་པའི་ཀུན་སློང་ཅིག་དེ་འདྲ་འདུག་ཨ། ཀུན་སློང་ངན་པ་ཞིག་འཁྱེར་ཙང་། ད་མི་མང་བསམ་བློ་ཡག་པོ་བཏང་དང་ང་ཚོ། ལྷག་པར་དུ་ད་ལྟ་ནིའུ་ཡོག་ནིའུ་ཇར་སི་གི་མི་མང་བསམ་བློ་བཏང་དགོས་འདུག་ད་དེ་ལ་ཡ། བློ་བཟང་སེང་གེ་ལ་གཟེངས་རྟགས་སྤྲད་ཡ་གི་བཟོ་ལྟ་ར་ཞིག་འདུག་གས། ད་གཟེངས་རྟགས་སྤྲད་མཁན་དེ་གི་སུ་རེད། འདུག་ལྟ་དང་མི་དེ་ཚོ་སུ་རེད་ཤག་ཧ་གོ་གི་རེད། ད་ལྟ་དང་མཐོང་གི་རེད། ས་ཡིན་ན་ཡང་ཚོ་རེད་བ། འོ་གཟེངས་རྟགས་སྤྲད་ཡ་གི་བཟོ་ལྟ་ར་ཞིག་འདུག་གས། ད་རྒྱལ་བ་རིན་པོ་ཆེ་གིས་སྐྱིད་ན་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་བསྡད་ཡ་གི་དེ་འདྲའི་བཀའ་སློབ་གནང་ས་ཅིག་ལ་ད་ཁྱེད་རང་ད་ད་འདོད་ད་ཁྱོད་ལ་དགོས་ན་གཡག་ཟིང་སོར་བྱས་ཡོང་གི་འདུག་བ། མི་མང་འདི་གི་འདི་ཁག་ཅིག་གིས་བསམ་ཡག་པོ་བཏང་དགོས་རེད། ང་ཚོ་དངོས་གནས་ཅིག་ད་ད་ལྟ་གི་རྒྱལ་བ་རིན་པོ་ཆེ་གིས་ཕར་བཞག་ནས་བོད་ཆོལ་ཁ་གསུམ་རྡོག་རྩ་བཟོས་བཟོས་ཟིན་གི་སུ་གཅིག་ཡོང་མ་རེད་མི། སུ་གཅིག་ཡོང་མ་རེད་མི། ད་ལྟའི་གི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཚན་གནས་ཀྱི་ཐོག་ནས་འདིའི་གི་མཚན་ཐོག་འོག་ནས་ང་ཚོ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱས་ནས་ད་རྒྱ་མི་ལ་ཁ་གཏད་བཅག་ཡ་གི་ལས་ཀ་གཅིག་འདི་རེད། ལམ་དབུ་མའི་ཐོག་འགྲོ་དགོས་རྒྱུ་མཚན་འདི་རེད། འདི་འདྲ་ཞིག་ནས་ང་ཚོ་འགྲོ་དགོས་ཀྱི་རེད་མ་གཏོགས་གཅིག་གི་བློ་བཟང་སེང་གེ་གི་ལོ་10་གི་ནང་ལོགས་ལ་དངོས་གནས་དྲང་གནས་དབུ་མའི་ལམ་གྱི་འགྲེལ་བཤད་ལོག་པ་བརྒྱབ་བྱས་ང་ད་མི་མང་པོ་ཅིག་ལ་ཡ་ད་རེ་བ་སྟོང་པ་ཅིག་ཁར་བཅུག་ནས་ང་ད་དཔེ་ད་དོ་ཕོག་ཞེ་པོ་བཏང་ཡོད་རེད། བོད་མིའི་རྩ་དོན་སྒྲུབ་ཡ་ལ་ཡ། འོ་འདི་ང་བསམ་བཏང་དགོས་རེད། ང་ཚོ་མི་མང་གིས་བ་བྱས་ད་ངས་སྐད་རྒྱག་དགོས་རྒྱུ་མཚན་འདི་ཡིན། ད་ལྷག་པར་དུ་ལོ་གཞོན་པ་དེ་གི་མང་པོ་ཅིག་ད་ལྟ་མགོ་འཁོར་དེ་ངས་དེ་འདྲ་མང་པོ་འདུག་མགོ་ཚོས་ལ་མ་ཚོས་དེ་འདྲ་འདི་ཚོ་ཡིན་ནས་དངོས་གནས་བསམ་བློ་ཡག་པོ་བཏང་ནས། ད་ལྟའི་གི་ཆ་ལ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་དེ་མེད་ན་ང་ཚོ་བོད་པ་དེ་ག་འདྲས་ཆགས་ས་རེད། ད་འདི་བསམ་བཏང་ད་གསལ་པོ་ཞིག་དང་ད་བློ་སེང་གེ་བྱེད་སྟངས་ང་ཚོ་ཧ་གོ་གི་རེད། འོ་འདི་ངས་འདི་ཞུ་འདོད་བྱུང་སོང་། ད་ངས་དེ་མཚམས་བཞག་ངས་རིང་པོར་ཆགས་འགྲོ། ཉི་མ་རྟག་པར་སྐད་བཤད་ར་བ་ཡང་སྐད་ཆ་མང་པོ་ཆགས་འགྲོ་གི་འདུག་བྱས་དེ་ཡིན་ད་ངས་དེ་ནི་ཁ་སོ་དེ་མཚམས་བཞག་གི་ཡིན། མ་འོངས་པ་ལ་ཡང་ད་ཁ་སོ་ཡང་བཅར་བྱས་ཡང་ག་ལེ་རིམ་པ་ཞུ་ཆོག་པ་ཞིག་ཞུ་བ་ཡིན། བཀའ་དྲིན་ཆེ།